པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་ཆར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ཞེས་པའི་སྲིད་བྱུས་ཀྱི་འོག་ནས། བོད་ཀྱི་དགོན་པ་ཁག་ཏུ་ལོ་ན་18་མན་གྱི་གྲྭ་བཙུན་ཚོ་ཕྱིར་ཕུད་གཏོང་གི་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་བྱ་ཁྱུང་དགོན་པ་དང་གདུ་ཚ་དགོན་པ་ནས་གྲྭ་བཙུན་མང་པོ་ཞིག་ཕྱིར་ཕུད་བཏང་ཡོད་པའི་གནས་ཚུལ་ཐོན་འདུག། དེ་བཞིན་ད་ལོའི་ཕྱི་ཟླ་4་པའི་ནང་དུ་ཁམས་བྲག་མགོ་ནས་དགེ་ལྡན་ནང་བསྟན་སློབ་གྲྭ་སྒོ་བརྒྱབ་ཡོད་པ་དང་། ད་ལྟའི་ཆར་མཚོ་སྔོན་ཞིང་ཆེན་གྱི་ནང་བསྟན་སློབ་གྲྭ་གི་ནང་དུ་རྒྱ་ནག་གཞུང་གིས་རྒྱའི་སྤྱི་སྐད་ཁྱབ་གདལ་གཏོང་དགོས་པ་གི་ཚོགས་འདུ་འཚོགས་ཡོད་པ། གཞན་ཡང་མཚོ་སྔོན་ཞིང་ཆེན་གྱི་བོད་པའི་ལས་བྱེད་པ་ཚོས་སོ་སོའི་ཁྱིམ་ནང་དུ་མཆོད་གཤོམ་བསྒྲིགས་པ་ཡིན་ན་ལས་གནས་ནས་ཕྱིར་ཕུད་གཏོང་གི་ཡོད་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་དགོན་པ་ཁག་གི་ནང་དུ་ཆེད་སྐྱོད་ཀྱི་ཐོག་ནས་སྤྲུལ་སྐུའི་ལམ་ལུགས་ཀྱི་མཐའ་མའི་ཐག་གཅོད་ཀྱི་དབང་ཆ་དེ་རྒྱ་ནག་གཞུང་ལ་ཡོད་ཅེས་དྲིལ་བསྒྲགས་དང་སློབ་གསོ་སྤེལ་བཞིན་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་སྲིད་བྱུས་ཉམས་ཞིབ་ཁང་གི་སྐད་གསུམ་ལོ་ཙཱ་བ་དང་། དེ་ནས་ཉམས་ཞིབ་པ་ཤར་རྫོང་བསྟན་འཛིན་བདེ་ལྡན་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་བདེ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ལྟ་ཉེ་བའི་ཆར་གནས་ཚུལ་ཐོན་པ་དེའི་ནང་ལ་བྱ་ཁྱུང་དགོན་པ་དང་གདུ་ཚ་དགོན་པ་ནས་གྲྭ་བཙུན་མང་པོ་ཅིག་ཕྱིར་ཕུད་བཏང་ཡོད་པ་གི་གནས་ཚུལ་ཐོན་འདུག། ཕལ་ཆེར་བསྟན་འཛིན་བདེ་ལྡན་ལགས་ལ་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཅིག་རག་ཡོད་ས་རེད། གྲྭ་བ་ག་ཚོད་ཙམ་རྒྱུ་མཚན་ག་རེ་ལ་བརྟེན་ནས་ཕྱིར་ཕུད་བཏང་ཡིན་ན། ལགས་སོ། ད་དེ་སྤྱི་ཟླ་10་པ་གི་ད་རེས་21་དང་22་བར་དེ་ན་ཉི་མ་གཉིས་ནང་ནས་མདོ་སྨད་ཀྱི་བྱ་ཁྱུང་དགོན་པ་དང་གདུ་ཚ་དགོན་པ་གཉིས་ནང་ནས་གྲྭ་བ། བྱ་ཁྱུང་དགོན་པ་ཡིན་ན་གྲྭ་བ་30་དང་། གདུ་ཚ་དགོན་པ་ཡིན་ན་གྲྭ་བ་50་གི་དེ་འདྲ་ཅིག་མར་ཕྱིར་འབུད་བཏང་འདུག་ཟེར། དེ་འདྲ་གི་གནས་ཚུལ་གོ་སོང་། དེ་འདྲ། དེའི་རྗེས་ནས་ངས་བོད་ཀྱི་ནང་ལོགས་ཅིག་རྩད་གཅོད་ཅིག་བདའ་འདེད་བྱས་ཡིན། བདའ་འདེད་བྱས་མ་འགྲོ་དུས་ཙམ་པ་ཡང་གྲུབ་འབྲས་ཧ་ཅང་གི་ཡག་པོ་ཅིག་ལག་སོན་བྱུང་མ་སོང་། ད་ཁ་ཅིག་གིས་བཤད་ཡ་ལ་ག་རེ་རེད་ཟེར་ན། གྲྭ་བ་ཚང་མ་78་འདྲ་མོ་ཟིག་རེད་ཟེར་ནས་བཤད་གི་འདུག། ཕྱིར་འབུད་བྱས་ནས། ཡང་ཁ་ཅིག་གིས་80་ཡན་ཆད་རེད་འདུག་ཟེར་ནས་བཤད་གི་འདུག། ད་ཡང་ཉེ་འཁོར་ཁ་ཅིག་གིས་ད་དུང་གསུང་ཡ་ལ། ད་ཁོ་ཚོས་གནས་ཚུལ་དེ་འདྲ་ཅིག་གོ་མ་སོང་ཟེར་ལས་དེ་འདྲ་བཤད་ནས་འདུག། ད་གང་ལྟར་ཀྱང་གྲྭ་བ་80་ལྷག་ཙམ་ཅིག་མར་ཕྱིར་འབུད་བཏང་ཡ་དེ་བདེན་པ་རེད་བསམ་གི་འདུག། ད་དེ་འདྲ་ཙམ་པ་གྲྭ་བ་80་དེ་མར་ཁོར་གཏོང་ཡ་གི་རྒྱུ་མཚན་འདྲ་མོ་དེ་གཙོ་བོ་དེ་གང་ཐུག་ཡོད་རེད་ཟེར་ན། གྲྭ་བ་དེ་ཚོ་ལ་ལོ་18་མ་ལོངས་པ་དང་། དེ་ནས་ག་རེ་ཟེར་དགོས་རེད། གཞི་རིམ་གྱི་སློབ་གསོ་སོང་མེད་པ། དེའི་རྐྱེན་གྱིས་ད་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། དགོན་པ་ཞུགས་མི་ཆོག་ཟེར་ལས་དེ་འདྲ་ཅིག་ལས་མར་བཏང་བ་རེད་ཟེར་ལས་བཤད་གི་འདུག། ད་ཡིན་ན་ང་རང་ཉིད་ཀྱི་ལྟ་ཚུལ་དང་དོན་དངོས་གནས་ཚུལ་ལྟ་བུ་ཡིན་ན། གདུ་ཚ་དགོན་པ་དང་བྱ་ཁྱུང་དགོན་པ་ལྟ་བུ་ཡིན་ན་རྒྱ་ནག་ནང་ལོགས་ཀྱི་རྒྱ་མི་རིགས་ཀྱི་ནང་གི་ཚོང་པ་དང་ཅིག་ག་རེ་ཟེར་དགོས་རེད། ཅིག་གནས་མཇལ་བྱས་ནས་རྒྱ་སྐོར་ཡོང་ནས་ད་མོ་མང་ཡོང་གོ་གི། དེ་ཡིན་དུས་ཙམ་པ་དེའི་སྒང་དེ་ལས་ད་དུང་དགོན་པ་ཁོ་རང་འཕེལ་རྒྱས་འགྲོ་ཡ་དེ་གི་མགྱོགས་ཚད་ཧ་ཅང་མགྱོགས་གོ། དེ་ནང་བཞིན་ད་གྲྭ་བ་ཡིན་ན་ལ་ཧ་ཅིག་མང་རུ་མང་རུ་འགྲོ་ཡ་གི་དེ་གི་གནས་ཚུལ་ཐོན་ཡོང་གི་འདུག། དེ་ཡིན་དུས་ཙམ་པ་རྒྱ་ནག་གི་གཅིག་དེ་བྱས། གཉིས་པ་དེ་བྱ་ཁྱུང་དགོན་པ་དང་གདུ་ཚ་དགོན་པ་གཉིས་ཀ་ལྟ་བུ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ད་ག་རེ་ཟེར་དགོས་རེད། ཅིག་དགོན་པ་གྲགས་ཅན་གྱི་གྲས་རེད། དེ་རིགས་ཀྱི་རྐྱེན་གྱིས་ད་རྒྱ་ནག་ཅིག་དོགས་འདྲོག་གོ་ལངས་ཡས། ད་ཁོ་དགོན་པ་ནང་ལོགས་ནས་གྲྭ་བ་དེ་ཚོད་འཛིན་བྱས་ལས་ཉུང་རུ་བཏང་ཡས་དེ་བྱེད་དགོས་མེད་འགྲོ་བསམ་གྱི་འདུག། 2009་གི་ལོ་དཔེར་ན་གདུ་ཚ་ལྟ་བུ་ཡིན་ན་ཡང་ཉེན་རྟོག་པ་དང་དམག་མི་མང་པོ་བཏང་ཡས་ཞིབ་འཇུག་བྱས་འདུག། 2018་ཀྱི་ལོ་མཚོ་སྔོན་ཞིང་ཆེན་དང་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་ག་རེ་ཟེར་དགོས་རེད། འཐབ་ཕྱོགས་གཅིག་གྱུར་པུའུ་དང་། དེ་ནས་མི་རིགས་ཆོས་ལུགས་ལས་དོན་གྱི་ལས་ཁུངས་ཀྱི་མི་སྣ་མཉམ་དུ་མཉམ་འབྲེལ་བྱས་ལས་ག་རེ་ཟེར་དགོས་རེད། མཚོ་སྔོན་ཞིང་ཆེན་ཡོངས་ཀྱི་དགེ་ལུགས་པའི་དགོན་པ། དགེ་ལུགས་པའི་དགོན་པ་ཚང་མ་ལ་སྙན་ཞུ་ཞིབ་འཇུག་བྱས་འདུག། ལགས་སོ། དེ་ནས་བསྟན་འཛིན་བདེ་ལྡན་ལགས། ད་ལྟ་བྱ་ཁྱུང་དགོན་པ་དང་གདུ་ཚ་དགོན་པ་གཉིས་ཀྱི་ཆེ་ཆུང་དང་ཨ་ནི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐུང་ཐུང་ཅིག་ངོ་སྤྲོད་གནང་རོགས། ལགས་སོ། ད་བྱ་ཁྱུང་དགོན་པ་ལྟ་བུ་ཡིན་ན་ང་ཚོ་ཅིག་དགེ་ལྡན་བསྟན་པའི་མ་དགོན་གྱི་ཆེན་པོ་བྱ་ཁྱུང་ག་རེ་ཟེར་ཐེག་ཆེན་ཡོན་ཏན་གཏེར་གྱི་གླིང་ཟེར་ལས། ད་འདི་དང་པོ་དེ་ང་ཚོ་མདོ་སྨད་ཙོང་ཁ་དབུས་སུ་གནས་ཡོད་པ་ཅིག་རེད། དེ་རྗེ་ཙོང་ཁ་བ་གི་ཡོངས་འཛིན་ཤར་ཕྱོགས་རིག་པའི་དཔའ་བོ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་1349་གི་ལོ་ཕྱག་བཏབ་གནང་འདུག་ཟེར། དེ་ན་ད་ལྟ་བར་དུ་བྱ་ཁྱུང་དགོན་པ་ལ་ལོ་640་ལྷག་གི་ལོ་རྒྱུས་ཡོད་ནི་ཅིག་རེད། ད་དེ་ན་ཆོས་སྡེ་ཆེན་པོ་འདིའི་ནང་ནས་བྱ་ཁྱུང་དགོན་པ་ལ་དགོན་ལག་ད་25་ཡོད་པ་དང་། དེའི་ནང་ལོགས་ནས་ཅིག་ཆོས་དུས་འཁོར་གྲྭ་ཚང་། རྒྱུད་པ་གྲྭ་ཚང་། སྨད་པ་གྲྭ་ཚང་། མཚན་ཉིད་གྲྭ་ཚང་ཟེར་ལས་གྲྭ་ཚང་ཆེན་པོ་བཞི་ཡོད་གི། ད་ཆིང་རྒྱལ་རབས་ཀྱི་སྐབས་ལྟ་བུ་ཡིན་ན་བྱ་སྤྱོད་དགོན་པ་གྲྭ་བ་ཧ་ཅང་མང་པོ་རེད། 3000་གི་གྲྭ་བ། གྲྭ་བའི་ཞལ་གྲངས་3000་འདྲ་མོ་ཟིག་ཡོད་གོ། དེ་རྗེས་ནས་ག་ལེ་ག་ལེ་ད་ཅིག་དེ་སུ་ཉུང་བར་སོང་བས་ལ་ད་དུང་1500་ཡོད་གོ་གྲྭ་བ། ད་ལྟ་གི་གནས་ཚུལ་ཡིན་ན་བྱ་སྤྱོད་དགོན་པ་གྲྭ་བ་ད་300་ལྷག་ཙམ་ཟིག་མ་གཏོགས་ཡོད་གོ་མེད་གི། དེ་ཡིན་ན་གྲྭ་བ་གི་སྔོན་མ་བོད་གི་རང་དབང་རང་བཙན་གི་གནས་བབ་ཐོག་གི་སྐབས་ཀྱི་གྲྭ་བའི་ཞལ་གྲངས་དང་ད་ལྟ་གི་གྲྭ་བའི་ཞལ་གྲངས་གཉིས་ཀ་བསྡུར་རེ་སོང་ན་ད་ལྟ་བརྒྱ་ཆ་གི་10་ཙམ་ཟིག་མ་གཏོགས་ཡོད་གོ་མེད་གི། དེ་ད་བོད་ནང་ལོགས་གི་དཔེར་ན་བོད་གི་གདན་ས་དབུས་གཙང་ཕྱོགས་ནས་བོད་གི་ག་རེ་ཟེར་གི་ཅིག་གདན་ས་ཆེན་པོ་གསུམ། ཁོ་རང་ཡིན་ན་ད་ག་རང་རེད། བརྒྱ་ཆ་གི་90་གྲྭ་བ་ཉུང་རུ་སོང་འདུག་ད་བརྒྱ་ཆ་གི་10་ཙམ་ཟིག་མ་གཏོགས་ཡོད་གོ་མེད་གི། རེད་རེད། འོ་དེ་ཡིན་དུས་ཙམ་པ་བྱ་སྤྱོད་དགོན་པ་གི་གནས་ཚུལ་དེ་འདྲ་གཅིག་རེད། ད་དེ་ནས་གདུགས་རྩ་དགོན་པ་ལྟ་བུ་ཡིན་ན་ཡང་ཁོ་ཕྱོགས་དེ་ལས་དེ་སུ་ཧ་ཅང་གི་སྔ་བོ་དེ་འདྲ་མ་རེད། ཞྭ་དམར་པཎྜི་ཏ་སྐུ་ཕྲེང་བཞི་བ་གི་1903་གི་ལོ་ཕྱག་བཏབ་གནང་འདུག་ཡིན་ན་ཡང་དགོན་པ་འདི་ལོ་རྒྱུས་ཐུང་ཐུང་ནང་ལོགས་ནས་དེའི་ནང་ལོགས་ནས་སྐྱེས་བུ་དམ་པ་ཧ་ཅང་མཁས་པ་དེ་འདྲ་དཔེ་མང་པོ་བྱུང་ཡོད་པ་གཅིག་རེད། དེ་ནང་ནས་དཔེར་ན་ཧ་ཅང་གྲགས་ཆེ་བ་དེ་དཔེར་ན་ཨ་ཁུ་གསུང་རབ་རྒྱ་མཚོ་ལྟ་བུ། ཁོང་ལྟ་བུ་ཡིན་ན་བོད་ཀྱི་ནང་ལོགས་ཀྱི་མདོ་སྨད་ས་ཁུལ་གྱི་ནང་ལོགས་ཀྱི་ད་དཔེར་ན་ད་ལྟ་གི་ཅིག་རླུང་འཕྲིན་ཁང་འདི་གི་སྔོན་ན་ག་རེ་ཟེར་དགོས་རེད། མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས། ཁོ་བོད་སྐད་ཐོག་ནས་འཛུགས་ཡ་དང་། མཚོ་སྔོན་ཉིན་རེའི་ཚགས་པར་བོད་ཡིག་གི་ཐོག་ནས་འཛུགས་ཡ་དང་། དེ་ནས་བོད་སྐད་ཀྱི་ཐོག་ནས་གློག་བརྙན་དང་པོ་བརྗོད་ཡ་དང་དེ་ཚང་མ་ཞིག་ད་དེ་ནས་ཨ་ཁུ་གསུང་རབ་རྒྱ་མཚོ་མཁས་དབང་གསུང་རབ་རྒྱ་མཚོ་གིས་མར་བཙུགས་པའི་ཡོང་རྒྱུ་དེ་རེད། དེ་ནང་བཞིན་ད་ཤེས་བཞིན་ཡོན་ཏན་རྒྱ་མཚོ་ཟེར་ནོ་དེ་བོད་ཡིག་གི་དག་ཡིག་གསར་བསྒྲིགས་མར་རྩོམ་སྒྲིག་བྱེད་རྒྱུ་གཅིག་རེད། ཁོ་ཡང་གདུགས་རྩ་དགོན་པ་ནས་ཐོན་རྒྱུ་རེད། ད་དེ་ནང་བཞིན་ང་ཚོ་ཚང་མ་གི་མཁྱེན་གསལ་ཡོད་མཁན་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་ཡིན་ན་ཡང་གདུགས་རྩ་དགོན་པ་ནས་མར་ཐོན་ནས་ཡོང་རྒྱུ་རེད། ཁོ་འདི་འདྲ་གི་རིགས་དེ་དགོན་པ་ནང་ལོགས་ནས་ལོ་རྒྱུས་ཐུང་ཐུང་རེད་དེ། ཡིན་ན་ཡང་ཁོ་མཁས་པ་དང་སྐྱེས་བུ་དམ་པ་འདི་འདྲ་གི་གང་མང་མང་བྱུང་ནས་ཡོང་དགོས་རེད་གཅིག་རེད། དེ་གི་ད་འདི་གདུགས་རྩ་དགོན་པ་ལ་བོད་ནང་གི་ནཱ་ལེནྡྲ་གཉིས་པ་ཟེར་ལས་དེ་འདྲ་གི་བཤད་སྲོལ་ཅིག་ཡོད་རེད། ཨོ་དེ་འདྲ་ཅིག་རེད། ལགས་སོ། ལགས་སོ་ལགས་སོ། ཨ་ནི་བསྟན་འཛིན་བདེ་ལྡན་ལགས། ད་ད་ལྟ་སྤྱིར་བཏང་ང་ཚོའི་བོད་ཀྱི་དབུས་ཀྱི་ཕྱོགས་ལ་ཡིན་ན་སེ་འབྲས་དགའ་གསུམ་གཙོ་བྱེད་རྒྱུ་ང་ཚོའི་བོད་ཀྱི་གདན་ས་གསུམ་དང་དེ་མིན་གྱི་དགོན་པ་མང་པོ་ཅིག་གི་ནང་ལ་ད་ལོ་18་ཀྱི་མན་གྱི་གྲྭ་བ་དེ་ཚོ་ཕྱིར་སྤོས་གཏོང་ཡ། གཞན་ཡང་མདོ་སྟོད་སྨད་ཁུལ་ནས་ཨ་ནི་སློབ་གཉེར་ལ་ཕེབས་པའི་ད་དགེ་འདུན་པ་ཡིན་ན་འདྲ། སློབ་གཉེར་བ་མང་པོ་ཅིག་ཕྱིར་ཕུད་བཏང་ཡོད་པ། དེ་ནས་དགོན་པ་གི་ནང་ལ་སྤྱིར་བཏང་དོ་དམ་དང་དེ་འདྲའི་བྱས་བྱས་དབུས་ཀྱི་ཕྱོགས་ཀྱི་དགོན་པ་མང་པོ་ཅིག་མང་ཙམ་མང་ཞིག་ད་སྟོང་པ་ལྷག་ཡོད་པ་གི་གནས་ཚུལ་དེ་ད་རྒྱུན་རིང་པོ་ཅིག་གི་ནང་ལ་བྱུང་ཡོད་པ་རེད། མི་མང་པོ་ཅིག་གིས་དེའི་སྒང་ལ་བློ་འཚབ་དང་དེ་འདྲའི་གི་སྐད་ཆ་བཤད་གི་ཡོད་རེད། ཡིན་ན་ཡང་མདོ་སྟོད་སྨད་ཀྱི་ཕྱོགས་ལ་ལོ་18་ཅན་ལོ་18་ཀྱི་མན་གྱི་གྲྭ་བཙུན་དེ་ཚོ་ཕྱིར་སྤོས་གཏོང་ཡོད་པ་གི་སྲིད་བྱུས་འདི་ད་ཉེ་ཆར་ལོ་ཁ་ཤས་ཀྱི་ནང་ལ་ཡོང་གི་ཡོད་པ་མ་ཟད་ད་ལྟ་ད་ལག་ལེན་བསྟར་གི་ཡོད་པ་འདི་རེད། རྒྱ་ནག་གཞུང་གིས་ལོ་18་མན་གྱི་གྲྭ་བཙུན་དེ་ཚོ་དགོན་པ་ནས་ཕྱིར་སྤོས་གཏོང་དགོས་ཡ་འདི་རྒྱུ་མཚན་དང་འདིའི་རྒྱབ་ལྗོངས་ཀྱི་དམིགས་ཡུལ་དང་ཡང་ན་འདི་ཁ་འཇོག་ས་ག་འདྲ་འདྲ་བོ་ཞིག་ག་བརྩི་གི་ཡོད་ན། ད་ང་ཚོ་ག་རེ་ཟེར་བ་རེད། བོད་རང་དབང་རང་བཙན་གྱི་གནས་བབ་ཀྱི་ངོས་ཡོད་དུས་ཙམ་པ་ང་ཚོ་བོད་ས་ཡོངས་རྫོགས་ཀྱི་དགོན་པ་ཁག་གི་གྲྭ་བ་དེ་ཚོ་ག་རེ་ཟེར་བ་རེད། ཅིག་ད་ཐོས་བསམ་སྒོམ་གསུམ་དང་དེ་ནས་འཆད་རྩོད་རྩོམ་གསུམ་གྱི་འདི་གི་ཚད་གཞི་དེ་ངེས་ཅན་ཅིག་སླེབས་དུས་ཙམ་པ། དབུས་ཡ་སོང་དབུས་ཀྱི་གདན་ས་གསུམ་ནས་ད་ཅིག་ག་རེ་ཟེར་བ་རེད། ལྷ་རམས་པའི་དགེ་བཤེས་རེད་དང་དེ་འདྲ་གི་ད་ཅིག་ལྷན་རེད་མཐོ་ཤོས་དེ་སོང་དབུས་ཡ་སོང་ལབ་དགོས་ཡ་རེད། ད་ད་ལྟ་ཡིན་ན་གོ་ལྡོག་གི་ག་རེ་ཟེར་བ་རེད། དབུས་ཀྱི་བོད་ཀྱི་དབུས་ཀྱི་དེ་བསྟན་པ་དེ་ཉམས་མེད་སོང་། ད་དབུས་ཀྱི་གྲྭ་བ་དེ་ཚོ་མཐའ་གི་དགོན་པ་ན་སོང་བས་ད་ཅིག་ཉམས་ལེན་བྱེད་ཡ་འདྲ་མོ། ཐོས་བསམ་སྒོམ་གསུམ་བྱེད་ཡ་འདྲ་མོ་དེ་འདྲ་ཅིག་ཡོད་ས་རེད། ད་ཡིན་ན་ད་ལྟ་གི་གནས་བབ་འདི་ལ་དཔེ་མཐའ་ནས་ལ་བསྡད་གི་མ་བཅུག་པ་ཅིག་ད་དཔེ་རྦད་དེ་གྲྭ་བ་དེ་རྒྱ་ནག་གཞུང་གི་ག་ས་ག་ནས་ག་རེ་ཟེར་བ་རེད། བཙིར་གནོན་བྱས་ལས་ཅིག་བསྡད་གི་བཅུག་གི་མེད་གི། དེ་མེད་པ་ཡིན་ན་ད་གཞན་པ་གཞན་པ་གཏོང་ཡ་གི་འདི་གི་ཁོ་ཚོ་ག་འདྲ་ཞིག་དགོན་པ་དེ་ནས་བསྡད་གི་མ་བཅུག་པ་རེད། གྲྭ་བ་དེ་ཉུང་རུ་ག་འདྲ་ཞིག་འགྲོ་བ་རེད། དེ་ཁོ་རང་གི་རྒྱུ་མཚན་འདྲ་མོ་དེ་ང་རང་གི་ལྟ་ཚུལ་ལྟ་བུ་ཡིན་ན་ད་དེ་ཅིག་ག་རེ་ཟེར། རྒྱུ་མཚན་ལྟར་སྣང་བ་གཅིག་དང་རྒྱུ་མཚན་ངོ་མ་གཅིག་དེ་ལ་རྒྱུ་མཚན་གཉིས་ཡོད་ཟེར་གི་འདུག་རྒྱུ་མཚན་ལྟར་སྣང་བ་དེ་ག་འདྲ་རེད་ཟེར་ན། ད་རྒྱ་ནག་གི་བཤད་གོ་ནོ་དེ་རེད། ལོ་18་མ་ལོན་ན་གྲྭ་བ་བྱེད་མི་ཆོག་དེ་ནས་གཞི་རིམ་གྱི་སློབ་གསོ་དེ། ད་གཞི་རིམ་གྱི་སློབ་གསོ་མ་ཐེབས་པ་ཟེར་དེ། གཞི་རིམ་གྱི་སློབ་གསོ་དེ་རྒྱ་རིགས་ཀྱི་རྒྱ་སྐད་ཀྱི་སློབ་གསོ་དེ་བྱེད་དགོས་རེད། དེ་མ་ཐེབས་པ་གཞི་རིམ་སློབ་གསོ་མ་སོང་ན་ཡང་གྲྭ་བ་བྱེད་མི་ཆོག་ ཡང་ན་ས་གནས་རང་དེ་གི་མིན་ན་ས་གནས་དེ་གི་དགོན་པ་ན་ཞུགས་མི་ཆོག་ས་གནས་གཞན་གྱི་གྲྭ་བ་ཡང་ས་གཞན་ལ་དགོན་པ་ན་ཞུགས་མི་ཆོག་ཟེར་ཏེ། དེ་ནས་ཆབ་སྲིད་ཀྱི་ཐོག་ནས་གནད་དོན་མེད་པ། དེ་ནས་ག་རེ་ཟེར་དགོས་རེད། ཏང་དང་རྒྱལ་ཁབ་ལ་དགའ་ཞེན་ཡོད་པ། ཨོ་དེ་འདྲ་གཅིག་ཡིན་ན་ད་གྲྭ་བ་ན་ཞུགས། དེ་འདྲ་མིན་ན་གྲྭ་བ་ན་ཞུགས་མི་ཆོག་ཟེར་ལེ། ད་ཁོ་རང་གི་རྒྱུ་མཚན་འདྲ་མོ་གཅིག་དགོན་པ་ན་ཞུགས་མི་ཆོག་པ་དང་དགོན་པ་ན་གཅིག་མར་སྐོར་བསྡད་ཡ་དང་དེ་ཕྱིན་པ་བྱེད་ཡ་དེ་རྒྱུ་མཚན་གཅིག་དེ་རེད། ད་ལྟ་རྒྱུ་མཚན་བསྟན་གནང་བ་རེད། ད་རྒྱུ་མཚན་ངོ་མ་དེ་ག་རེ་ཟེར་ན། ད་ང་ཚོ་བོད་ཀྱི་སྲོལ་རྒྱུན་ནང་ནས་ཅིག་བཤད་ཡ་ཡོད་རེད། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་ནས། ད་ཕྱི་སྣོད་ཀྱི་འཇིག་རྟེན་དེ་བོད་ཡུལ་དང་ནང་བཅུད་ཀྱི་སེམས་ཅན་གྱི་དེ་བོད་པ་བོད་མི་དེ། དེང་སང་རྒྱ་ནག་གཞུང་གི་རྒྱ་ནག་གི་དབང་སྒྱུར་རེད། ད་ག་རེ་བྱེད་ཀྱི་རེད། ཡར་ལོངས་ཟེར་ན་ཡར་ལངས་དགོས་རེད། མར་བསྡད་ཟེར་ན་བསྡད་དགོས་རེད། དེ་འདྲ་ཅིག་སླེབས་ཚར་རེད། ད་ཁོ་རང་ཚོས་རྒྱ་ནག་གཞུང་གི་དབང་སྒྱུར་མི་ཐུབ་ས་ཅིག་ག་རེ་འདུག་ཟེར་ན། ད་བོད་པ་ཚོའི་བསམ་བློ་རེད། བོད་པ་གི་བསམ་བློ་ཟེར་ཡ་དེ་ལ་རྒྱ་ནག་གིས་ད་དུང་དབང་སྒྱུར་ཐུབ་ཀྱི་ཡོད་མ་རེད། དབང་སྒྱུར་མི་ཐུབ་ཙམ་པ་ད་བསམ་བློ་དེ་དབང་སྒྱུར་ཡའི་ཆེད་དུ། ད་བོད་པ་གི་བསམ་བློ་དེ་ག་ནས་ཡོད་རེད་ཟེར་ན། གཙོ་བོ་ག་རེ་ཟེར་དགོས་རེད། བོད་པ་གི་བསམ་བློ་ཟེར་ཡ་དེ་ནང་བསྟན་ཆོས་ལུགས་ཀྱི་ཐོག་ནས་ཡོད་རེད། ནང་བསྟན་ཆོས་ལུགས་དེ་དགོན་པ་ཁག་གི་ཐོག་ནས་ཡོད་པ་རེད། དགོན་པ་ཁག་གི་ག་རེ་ཟེར་དགོས་རེད། དེ་དགོན་པ་ཁག་དེ་གཙོ་བོ་བོད་ཀྱི་བླ་སྤྲུལ་དང་བླ་མ་དགེ་བཤེས་གྲྭ་བཙུན་གྱི་ལས་ཀྱི་ཐོག་ནས་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་བོད་ཀྱི་བསམ་བློ་དེ་དབང་སྒྱུར་དགོས་ན་ད་ཁོ་གི་ག་རེ་ཟེར་དགོས་རེད། བླ་མ་དང་དགེ་བཤེས་གྲྭ་བཙུན་དེ་མེད་པར་བཟོ་ཡ་དེ་ཁོ་རང་གི་ད་གཙོ་བོ་དམིགས་ཡུལ་དེ་རེད། ད་ལྟ་མར་ཕྱིར་འབུད་གཏོང་ཡ་གི་རྒྱུ་མཚན་ལ་གཙོ་བོ་དེ་རེད་ཟེར་གི་འདུག་དེ་ང་རང་ཉིད་ཀྱི་ལྟ་ཚུལ་ཡིན། དེ་གི་རྐྱེན་གྱིས་ད་རྒྱ་ནག་གི་མར་ཕྱིར་འབུད་གཏོང་ཡ་དེ་གཙོ་བོ་བོད་ཀྱི་བསམ་བློ་དབང་སྒྱུར་བྱེད་ཆེད་དུ་ད་ཁོ་རེ་དགོན་པ་དང་རིག་གནས་སྐད་ཡིག་ཐོག་དེ་ལས་འདི་འདྲ་གི་དྲག་གནོན་དང་རྩ་མེད་བཟོ་གི་ཡོད་རེད་ཟེར་གི་འདུག་ལགས་སོ། ཨ་ནི་བསྟན་འཛིན་བདེ་ལྡན་ལགས། ད་ཡ་བསྐྱར་དུ་གོང་གི་དྲི་བ་དང་གཅིག་པ་གཅིག་ལ། བོད་ཀྱི་དབུས་ཀྱི་ཕྱོགས་ཡིན་ན་ད་ལས་བྱེད་པ་ཡིན་ན་འདྲ། དམར་ཤོག་ཚོགས་མི་ཡིན་ན་འདྲ། དེ་ནས་དགེ་རྒན་སློབ་མ་ཁྱིམ་བདག་སུ་ཡིན་ན་ཡང་ཅིག་ཆོས་ལུགས་ཀྱི་བྱེད་སྒོ་སྤེལ་མི་ཆོག་པ། བྱེད་སྒོ་ལ་ཞུགས་མི་ཆོག་པ་དང་། ཨ་ནི་ཅིག་བོད་ཀྱི་དུས་ཆེན་དེ་ཚོ་གི་སྐབས་ལ་ཕྱག་སྐོར་ར་བྱེད་མི་ཆོག་པ། ཨ་ནི་ཐ་ན་ང་ཚོ་བྱིས་གཉོར་ཁང་ཡིན་ན་ཡང་ཅིག་དེ་འདྲའི་ཆོས་ལུགས་ཀྱི་ཆོ་ག་དང་བྱེད་སྒོ་གི་ནང་ལ་ཞུགས་མི་ཆོག་པ། དེ་འདྲའི་གི་ད་ཡིག་ཆ་ད་དེ་འདྲའི་མང་པོ་ཅིག་རྒྱ་ནག་གཞུང་གིས་བཀའ་བཏང་ཡོད་རྒྱུ་ང་ཚོས་མཐོང་ཡོད་པ་རེད། ད་ད་ལྟ་གནས་ཚུལ་ཐོན་པའི་ནང་ལ་མཚོ་སྔོན་ཞིང་ཆེན་གྱི་ནང་ལ་བོད་པ་གི་ལས་བྱེད་པ་དེ་ཚོ་སོ་སོ་གི་ཁྱིམ་གྱི་ནང་ལ་མཆོད་གཤོམ་བསྒྲིགས་པ་དང་དེ་འདྲས་བྱས་པ་ཡིན་ན། དེ་ཧ་གོ་བ་ཡིན་ན་ལས་གནས་ནས་ཕྱིར་འབུད་གཏོང་གི་ཡོད་པ་གི་གནས་ཚུལ་ཅིག་ཐོན་སོང་། བསྟན་འཛིན་བདེ་ལྡན་ལགས་ཀྱིས་འདིའི་སྐོར་ནས་གོ་ཡོད་ན། ད་ལྟ་དེ་ཡིན་ན་ད་ང་ཚོ་ག་རེ་ཟེར་དགོས་རེད། བོད་ནང་ལོགས་ཀྱི་ཅིག་དམར་ཤོག་ཚོགས་མི་དང་འདི་ཚོས་ག་རེ་ཟེར་དགོས་རེད། ཆོས་ལུགས་བྱེད་མི་ཆོག་པ་གི་གནད་དོན་དེ་གཙོ་བོ་དེ་སྤྱི་ཟླ་4་པ་གི་རེད། ཟླ་འགོ་ད་ལོ་གི་སྤྱི་ཟླ་4་པ་གི་ཟླ་འགོ་ནས་འགོ་ཚུགས་པ་རེད་ཟེར་གི་འདུག་དེ་ག་རེ་ཟེར་ན་རྒྱ་ནག་དམར་ཤོག་ཚོགས་པ་གི་ག་རེ་ཟེར་དགོས་རེད། བོད་རང་སྐྱོང་ལྗོངས་གི་རྒྱ་ནག་དམར་ཤོག་ཚོགས་པ་འདི་བཙུགས་པའི་ལོ་100་འཁོར་བའི་ད་ག་དགའ་སྟོན་མཛད་སྒོ་གི་དེ་སྔོན་དུ་ད་ལྟ་ལ་ད་བོད་རང་སྐྱོང་ལྗོངས་སྲིད་གཞུང་གི་ད་ག་རེ་ཟེར་དགོས་རེད། ཅིག་དམར་ཤོག་ཚོགས་མི་གི་ཆོས་ལུགས་ལ་དད་པ་བྱེད་མི་ཆོག་པའི་བྱ་སྤྱོད་ཚད་གཞི་དྲུག་ཟེར་དེ་འདྲ་ཅིག་གཏན་འབེབས་བྱས་ལས་མར་ཡོང་ཤག་དེ་ནས་རིམ་པ་བཞིན་ད་ཁོ་རང་གི་དེ་མར་གཏན་འབེབས་ཅིག་བྱས་ལས་ཁྱབ་བསྒྲགས་ཅིག་བྱས་ལས་ཡོང་དུས་ཙམ་པ། ཆོས་ལུགས་དད་པའི་དམར་ཤོག་ཚོགས་མི་གི་ཆོས་ལུགས་དད་པ་བྱེད་མི་ཆོག་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། ཅིག་ད་ཁྲིམས་འདྲ་མོ་དེ་སྒྲིག་གཞི་དེ་མར་ཁྱབ་བསྒྲགས་བྱས་ཙམ་པ། ད་རིམ་པ་བཞིན་རིམ་པ་བཞིན་བོད་གི་ནང་ལོགས་ནས་བོད་རང་སྐྱོང་ལྗོངས་ཟེར་ཡ་དེ་གི་ནང་ལོགས་ནས་ད་དཔེར་ན་ལྷོ་ཁ་དང་། དེ་ནས་ལྷོ་ཁ་ཉིང་ཁྲི་དང་མེ་ཏོག་རྫོང་ཟེར་ཡ་དང་། དེ་ནས་ཡར་རིམ་པ་རིམ་པ་བཞིན་མངའ་རིས་ས་ཆ་དང་། འོ་དེ་འདྲ་ད་བོད་ག་རེ་ཟེར་ལྷ་ས་གྲོང་ཁྱེར་དང་དེ་ཚོ་རིམ་པ་རིམ་པ་ཁོ་རང་ཚོས་ཅིག་ལག་བསྟར་འདྲ་མོ་བྱས་ལས་ཡོང་གི་འདུག་ད་དེ་ནས་གློ་བུར་དུ་ད་མདོ་སྨད་ས་ཁུལ་དང་། དེ་ནས་ལས་ག་རེ་ཟེར་དགོས་རེད། ཅིག་ཁམས་དང་གང་ག་གི་ཕྱོགས་ནས་མར་ད་དམར་ཤོག་ཚོགས་པ་གི་ཚོགས་མི་ཚོས་པའི་ཆོས་ལུགས་དད་མོས་བྱེད་མི་ཆོག་ཟེར་ལས་མར་སྐོར་དེ་ལག་བསྟར་ལམ་སང་མར་དུ་ཞིག་བསྟར་ལས་སོང་། ད་དེ་ག་རེ་ཟེར་ན་ང་རང་ཉིད་མཚོན་ན་དཔེ་བསམ་ཡུལ་ལས་འདས་པ་ཅིག་རེད། ནམ་རྒྱུན་ལྟ་བུ་ཡིན་ན་བོད་རང་སྐྱོང་ལྗོངས་ནང་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ཆབ་སྲིད་འདྲ་མོ་གཏན་འབེབས་བྱས་འགྲོ་ཙམ་པ་ཅིག་དེ། བོད་གཞན་དག་མདོ་སྨད་དང་ཁམས་ཀྱི་ས་ཆ་མར་སྐོར་ལག་བསྟར་བྱས་འགྲོ་ཙམ་པ་ཧ་ལམ་ཉུང་མཐའ་ལོ་གཉིས་འགོར་གི་འདུག་དེའི་རྗེས་ད་རིམ་པ་རིམ་པ་ལག་བསྟར་བྱས་འགྲོ་གི་འདུག་ད་ད་རེས་ལྟ་བུ་ཡིན་ན་དཔེ་ཧོ་དེ་ག་མར་སྐོར་དུས་སུ་ལག་བསྟར་བྱས་ལས་འགྲོ་བ་ཅིག་རེད། དཔེར་ན་སྔོན་མ་ལྟ་བུ་ཡིན་ན་བོད་རང་སྐྱོང་ལྗོངས་ནང་ལོགས་ནས་ག་རེ་ཟེར་དགོས་རེད། ནང་བསྟན་བོད་རིག་འཛིན་གྲྭ་ཟེར་ལས། ནང་ཁུལ་ག་རེ་ཟེར་ནང་ལོགས་བོད་རིག་འཛིན་གྲྭ་ཟེར་ལས་དེ། དེ་ན་དེ་ནས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ལུགས་ཟེར་ཡ་དེ། དེ་ནས་ག་རེ་ཟེར་བ་རེད། གྲྭ་བཙུན་ལ་ཅིག་ག་རེ་ཟེར་བ། སྔོན་ཐོན་གྲྭ་བཙུན་ལ་བྱ་དགའ་སྤྲད་ཡ་འདྲ་མོ་དང་། དེ་གི་རིགས་དེ་ཚང་མ་ཞིག་བོད་རང་སྐྱོང་ལྗོངས་དང་པོ་འགོ་འཛུགས་ས་དེ་བོད་རང་སྐྱོང་ལྗོངས་བྱས། དེ་ནས་རིམ་པ་རིམ་པ་རིམ་པ་དུ་མར་སྤེལ། ད་བོད་ཆོལ་ཁ་གསུམ་ན་སྤེལ་ཡོང་དུས་ཙམ་པ། གང་ལྟར་མདོ་སྨད་དང་ཁམས་ཀྱི་ས་ཆ་ལ་སྤེལ་ཡོང་དུས་ཙམ་པ་ཧ་ལམ་ལོ་གཅིག་གཉིས། ཉུང་མཐའ་ཡང་གཉིས་དུ་འགོར་གི་འདུག་ད་རེས་ཀྱི་འདི་ལམ་སང་མ་ཁོ་རེ་དུས་སུ་སྤེལ་འདུག་ད་དེས་ན། བོད་ག་རེ་ཟེར་དགོས་རེད། སྨད་ཕྱོགས་ཚོགས་པ་གི་ཚོགས་མི་གི་ཆོས་ལ་དད་པ་བྱེད་མི་ཆོག་ཟེར་ཡ་དེ་སྨད་ཕྱོགས་ཚོགས་པ་གི་ཚོགས་མི་ཁོ་ན་མ་རེད། ད་དུང་དེའི་ནང་ལོགས་གི་ཁོ་རང་ཚོའི་ནང་མི། དེའི་ཉེ་འཁོར་གི་མང་ཚོགས་གང་ག་ལ་དཔེ་ག་རེ་ཟེར་རེད། ཤུགས་རྐྱེན་དེ་ལས་དེ་བྱེད་མི་ཆོག་ཟེར། ད་དཔེ་དེ་ཏཱ་ལའི་བླ་མ་དང་ཏཱ་ལའི་རུ་ཚོགས་བར་ལ་དབྱེ་མཚམས་གསལ་བོ་འབྱེད་དགོས་ཀྱི་ཡོད་པ། ཐ་ན་ཕུང་བོ་དུར་འཇུག་དང་གཉེན་སྒྲིག་གི་མཛད་སྒོ་དང་གང་ག་ཕྱོགས་དེ་ལས་ཆོས་ལུགས་ཀྱི་མི་སྣ་དང་ཆོས་ལུགས་ཀྱི་མཛད་སྒོ་སྤེལ་མི་ཆོག་འོ་དེ་འདྲ་བྱེད་ལས་དགོས་འདུག་ད་དེ་ཡིན་ཙམ་པ་ད་འདི་རྡོག་རྡོག་དེ་བཤད་སོང་ན་ག་རེ་ཟེར་ན། འདི་མདོར་ན་བོད་མི་ཡོངས་ལ་ཆོས་ལུགས་ཀྱི་ག་རེ་ཟེར་དགོས་རེད། འདུ་ཤེས་ཞན་དུ་གཏོང་བ། ཆོས་ལུགས་ཀྱི་ཡིད་ཆེས་དེ་གཏན་འགོག་བྱེད་པ་དེའི་ཆེད་དུ་རེད། དེ་ནང་བཞིན་བོད་ཁུལ་གྱི་སྤེལ་བཞིན་པའི་ག་རེ། འདི་ང་རང་ཉིད་ལྟ་བུ་ན་ད་བོད་ཀྱི་ས་ཁུལ་སྤེལ་བཞིན་པའི་རིག་གནས་གསར་བརྗེ་གཉིས་པ་གཅིག་རེད་ཟེར་ལ་བཤད་ན་འགྲིག་མི་འགྲིག་ག་མི་འདུག་ལགས་སོ། ཨོ་ལགས་སོ། དེ་ནས་བསྟན་འཛིན་བདེ་ལྡན་ལགས། ད་སྤྱིར་བཏང་ཡིན་ན་ང་ཚོས་སྔོན་མ་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་ད་ཁོ་ཚོའི་ལངས་ཕྱོགས་གསལ་བོ་བསྟན་རེད། ཡིན་ན་ཡང་ད་ལོ་ལོ་འདིའི་ནང་ལ་དམིགས་བསལ་གྱིས་ད་ནག་ཆུ། རྟ་བོ། གསེར་རྟ། ཨ་ནི་ད་མདོར་ན་ད་ལྟ་དཀར་མཛེས་ས་ཁུལ་གྱི་རྫོང་ཁག་རྦད་དེ་བདུན་བརྒྱད་ཅིག་གི་ནང་ལ་བཤད་གི་འདུག་དེ་ནང་བཞིན་དེའི་ཁྱབ་ཁོངས་ལ་ཡོད་རྒྱུ་གི་དགོན་པ་མང་པོ་གི་ནང་ལ་རྒྱ་ནག་གཞུང་འབྲེལ་གི་མི་སྣ་བསྐྱོད་བྱས། ཨ་ནི་བོད་བརྒྱུད་ནང་བསྟན་གི་སྤྲུལ་སྐུའི་ལམ་ལུགས་ཀྱི་ཐག་གཅོད་གི་མཐའ་མའི་དབང་ཆ་དེ་རྒྱ་ནག་ལ་ཡོད་པ། འདི་ལོ་རྒྱུས་རང་བཞིན་ཅན་ཡིན་པ། དེ་འདྲའི་གི་ཅིག་འཆར་གཞི་ཡོད་པ་གི་ཐོག་ནས་དགོན་སྡེ་ཁག་གི་ནང་ལ་ད་ལྟ་སྤྲུལ་སྐུའི་ལམ་ལུགས་ཀྱི་ད་ལ་འཁྱོག་བཤད་གི་སྒང་ནས་ལས་རིམ་ཅིག་འགྲོ་གི་ཡོད་པ་དེ་གནས་ཚུལ་རིམ་པས་མཐོང་གི་འདུག་འདི་རྒྱ་ནག་གཞུང་གིས་སྤྱིར་བཏང་ནས་ཁོ་ཚོའི་ལངས་ཕྱོགས་ད་ཅིག་གསལ་སྟོན་བྱས་རེད། དེའི་ནང་བཞིན་གྱི་སྤྲུལ་སྐུའི་ལམ་ལུགས་ངོས་འཛིན་བྱེད་ཡ་ལ་རྒྱ་ནག་གཞུང་གི་ངོས་ལེན་མེད་པ་ཡིན་ན་ཅིག་འགྲོ་མ་ཆོག་ག་ད་དེ་འདྲའི་ཡིག་ཆ་ཡ་བཀྲམ་ཡོད་རེད། ཁྲིམས་ཀྱི་སྒང་དེ་བཀོད་ཡོད་རེད། ད་ད་ལྟ་དམིགས་བསལ་གྱི་དགོན་པ་ཁག་གི་ནང་ལ་འགྲོ་ནས་སྤྲུལ་སྐུའི་ལམ་ལུགས་ཀྱི་མཐའ་མའི་ཐག་གཅོད་དབང་ཆ་དེ་རྒྱ་ནག་ལ་ཡོད་ཟེར་ཡ་གི་དྲིལ་བསྒྲགས་ཀྱི་ལས་རིམ་འདི་ག་རེ་བྱས་ནས་སྤེལ་གི་ཡོད་ན། འདིའི་གནད་འགག་གང་མཐོང་གི་འདུག་རེད་རེད། ད་གནད་དོན་འདི་གི་ག་རེ་ཟེར་བ་རེད། ཟླ་ཁ་ཤས་ཟིན་ན་ལ་མ་རེད། དེ་གཙོ་བོ་འདི་ད་ལྟ་གི་ད་ཅིག་ད་སྤྲུལ་སྐུ་སྐོར་དང་འདིའི་སྒང་དེ་ལས་ཅིག་ག་རེ་ཟེར་བ་ཁྱབ་བསྒྲགས་བྱས་ཡ་དང་། དེའི་སྒང་དེ་ལས་བོད་ཀྱི་བླ་མ་སྤྲུལ་སྐུ་སྐད་ཅིག་སློབ་གསོ་དང་དེ་གན་བྱས་ཡ་དེ་གསལ་བོ་དང་ཅིག་ག་རེ་ཟེར་བ་ཅིག་ད་ལྟ་ཅིག་བཤད་པ་ཡིན་ན། ག་རེ་ཟེར་བ་རེད། ང་ཚོ་ཨ་མེ་རི་ཀ་གི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཟེར་ལས་ཁྲིམས་གཞི་གཏན་འབེབས་བྱས་ཏེ། ག་རེ་ཟེར། Tibetan Policy Act ཟེར་ལས་2020རེད་བ། འོ་དེ་དེ་མ་གཏན་འབེབས་ཀྱིས་དེའི་ཚད་ནས་ལས་ད་རྒྱ་ནག་གི་རིམ་པ་རིམ་པ་རིམ་པ་བཞིན་དང་པོ་ག་རེ་ཟེར་བ་རེད། བོད་ཀྱི་བླ་མ་སྤྲུལ་སྐུ་གི་ག་རེ་ཟེར་བ་རེད། ད་ཅིག་ངོས་འཛིན་བྱས་ཡོད་པ་གི་དེ་གི་ད་ཅིག་འགྲེམས་སྟོན་ཁང་འདྲ་མོ་བོད་ལ་བོད་རང་སྐྱོང་ལྗོངས་ཀྱི་འགྲེམས་སྟོན་ཁང་གི་མ་ཁོ་རེད། ད་ཅིག་དེ་ང་གི་ཡོ་ཆས་འདྲ་མོ་དང་དེའི་རིགས་དེ་རུ་མ་ཁོ་རེད། ད་མར་འགྲེམས་སྟོན་བྱས། འགྲེམས་སྟོན་མར་བྱས་ལས་ད་ངོ་མ་ཡིན་ན་འོ་འདི་འདྲ་འདི་འདྲ་ཞིག་ད་གཙོ་བོ་7་དྲུག་འདོན་བྱས་ཡ་འདྲ་མོ་དང་7་སྐོར་འདྲ་མོ་དང་དེ་འདྲ་གི་རིགས་དེ་མ་ཁོ་རེད། འགྲེམས་སྟོན་དངོས་པོ་རིགས་དེ་མར་འགྲེམས་སྟོན་བྱས་དེ་བྱས་ཡོང་གི་འདུག་ད་དེའི་རྗེས་ནས་ད་ད་ལོ་དང་ན་ནིང་གི་ལོ་མཇུག་དེའི་ཚད་ནས་ལས་ད་ག་རེ་ཟེར་ན་ད་བླ་མ་དགེ་བཤེས་ད་གོང་ནས་ཚང་སྤྱི་ལ་ཁྱེད་རང་གསུངས་པ་ནང་བཞིན་ད་ཁམས་གི་ད་ཅིག་ནག་ཆུ་དང་ད་དེ་གི་ཕྱོགས་རེད། བླ་མ་དགེ་བཤེས་མང་པོ་ཅིག་རུག་རུག་བཟོས་དང་ད་སྐད་བཏང་དེ་བྱས། སྐད་བཏང་དང་ད་ཚང་མ་ཅིག་སློབ་གསོ་རྒྱག་གི་བཞག་སློབ་གསོ་རྒྱག་མཁན་དེ་ལ་ག་རེ་ཟེར་ན་ད་བོད་རང་སྐྱོང་ལྗོངས་དང་རྒྱ་ནག་དབུས་གི་ག་རེ་ཟེར་འཐབ་ཕྱོགས་གཅིག་གྱུར་པུའུ་ནང་ནས་ཡོད་ས་རེད། དེ་དང་དེ་ནས་ཆོས་ལུགས་ལས་དོན་ཨུ་ཡོན་ལྷན་ཁང་དང་ད་ད་དུང་ཁ་ཅིག་ཏུ་མི་རིགས་དང་ཆོས་ལུགས་ཀྱི་ལས་དོན་ཁང་གི་ཅིག་ག་རེ་ཟེར་ཆེད་ལས་མཁས་པ་དང་ཅིག་དགེ་རྒན་ཆེན་པོ་འདྲ་མོ་དེ་མོ་རིགས་དེ་མ་ཁོ་རེ་གདན་འདྲེན་ཟེར་བ་རེད་བ། ད་དེ་རུ་སྐད་བཏང་ཡོང་བས་ད་བླ་མ་དགེ་བཤེས་དེ་རུ་ད་སློབ་ཚན་འདྲ་མོ་སྤྲད་ལས། ད་སློབ་ཚན་ག་རེ་སྤྲད་དགོས་རེད་ཟེར་ན། འོ་ད་ལོ་རྒྱུས་ཐོག་ནས་སྤྲུལ་སྐུ་ཟེར་ཡ་འདི་འདི་འདྲ་འདི་འདྲ་ཞིག་བྱུང་ཡོད་པ། དེ་ནས་འཕེལ་རིམ་འདི་འདྲ་ཅིག་ཡིན་པ། དེ་མཐའ་མའི་ཐག་གཅོད་དེ་དབུས་སྲིད་གཞུང་ཀྲུང་དབྱང་སྲིད་གཞུང་གིས་འདི་འདྲ་འདི་འདྲ་ཅིག་བྱེད་ཀྱི་ཡོད་པ། དེ་7་དྲུག་འདོན་འདི་འདྲ་འདི་འདྲ་ཡིན་པ། དེ་ཚང་མ་མ་ཁོ་རེ་ལོ་རྒྱུས་རྫུན་མ་དེ། རྫུན་བཟོ་བྱས་ལས་རྫུན་སྒྲིག་བྱས་ལས་ད་དེ་ཆ་ཚང་བ་ཟིག་མ་ཁོ་རེ་དེ་སུ་ད་ཁོ་རེ་ཅིག་སློབ་ཁྲིད་འདྲ་མོ་བྱས་ལས་གཙོ་བོ་བླ་མ་དགེ་བཤེས་རྐྱང་རྐྱང་ལ་དེ་བྱས་ལས་སློབ་ཁྲིད་བྱས། ད་དེ་བྱས་དུས་ཙམ་པ་ད་ག་རེ་ཟེར་དགོས་རེད། ད་དངོས་ཐོག་ནས་སློབ་ཁྲིད་བྱས་ལས་ད་ལྟ་དངོས་གནས་དྲང་གནས་ས་རྒོད་ཟེར་ན་མི་འདུག་ལོ་སྐྱེས་ཟེར་ན་མི་འདུག་དེ་བླ་མ་དགེ་བཤེས་ཚོ་དངོས་གནས་དེ་འདྲ་ཅིག་ཐལ་ཡོད་མེད་མི་ཤེས། ད་བླ་མ་ཁ་ཤས་དང་དགེ་བཤེས་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ཨོ་ད་བོད་ཀྱི་སྤྲུལ་སྐུ་དེ་ལམ་ལུགས་དང་དེ་ཐག་གཅོད་བྱེད་ཡ་འདི་འདི་འདྲ་ཅིག་ཡིན་པ་ཁོ་རང་ཚོས་ཧ་གོ་མ་སོང་ཟེར། འདི་དངོས་གནས་དྲང་གནས་པས་ད་ཅིག་རྡོག་རྡོག་ཏུ་བཤད་ལེ་སོང་ན་དབུས་སྲིད་གཞུང་ཀྲུང་དབྱང་སྲིད་གཞུང་ག་དབང་ཆ་ཆ་ཚང་ཡོད་ནི་འདྲ་མོ། གཞན་དག་གིས་ཐག་གཅོད་བྱས་ན་ཇུས་གཏོགས་བྱེད་པ་དེ་ཁྲིམས་མཐུན་དང་སྲོལ་རྒྱུན་དང་མཐུན་པ་མ་ཡིན་པ་འདྲ་མོ་དེ་འདྲ་གི་སྐད་ཆ་བཤད་གི་འདུག་ད་གཅིག་བྱས་ན་ད་རྒྱ་ནག་ངོ་དགའ་སྐད་ཆ་བཤད་ཡིན་གྱི་རེད། གཅིག་བྱས་ན་ཡང་དེ་འདྲ་གི་དངོས་གནས་བསམ་པ་མི་འདྲ། ད་གང་ལྟར་ཀྱང་མཁས་པ་རྐྱང་རྐྱང་གི་སློབ་ཁྲིད་བྱས་ལེ་མར་འོ་དུ་སྤེལ་ལེ་ཡོང་རྒྱུ། ལགས་སོ། ད་དེ་ཡིན་དུས་ཙམ་པ། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་གི་དབང་ཆ་དེ་རྒྱ་ནག་ལ་ཡོད་ཟེར་ཆེ་བསྒྲགས་བྱས་པ་འདི། ད་དོན་དངོས་ཐོག་ནས་བཤད་རེ་སོང་ན་བོད་ཀྱི་ང་ཚོ་འདི་ལ་འདི་ཤུགས་རྐྱེན་འདྲ་མོ་དང་འདི་ག་འདྲ་ཅིག་ཐེབས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་བོད་ཀྱི་བླ་མ་སྤྲུལ་སྐུ་ཟེར་ཡ་འདི་བོད་མི་རིགས་ཀྱི་རིག་གནས་ཀྱི་ག་རེ་ཟེར་དགོས་རེད། ཅིག་གྲུབ་ཆ་གཙོ་བོ་གཅིག་རེད། འདི་བསམ་བློ་གི་ལམ་སྟོན་པ་གཅིག་བླ་མ་སྤྲུལ་སྐུ། འདི་བོད་ཀྱི་བོད་མི་རྣམས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གཅིག་ཡིན་དུས་ཙམ་པ། བོད་ཀྱི་བླ་མ་སྤྲུལ་སྐུ་འདི་རྒྱ་མི་གིས་ཐག་གཅོད་བྱེད་ཡག་གི་དེ་འདྲ་ཅིག་བྱུང་བ་ཡིན་ན། ད་ང་ཚོ་བོད་མི་རིགས་ཀྱི་བསམ་བློ་གི་སྣེ་ཐག་འདྲ་མོ་དེ་རྒྱ་མིའི་ལག་པ་ཤོར་ཚར་རེད། ད་དེ་གཅིག་ཤོར་རེ་འགྲོ་དུས་ཙམ་པ་ད་བོད་པ་ལ་ང་ཚོ་བོད་པ་འདི་ད་ཕྱི་དངོས་པོའི་ཐོག་ནས་ད་ག་རེ་ཟེར་དགོས་རེད། ཅིག་འདི་ཟེར་ནས་སྟོན་རྒྱུ་ཧ་ཅང་མང་བོ་ཅིག་མང་ང་ཅིག་མེད་པ་འདི་ང་ཚོ་ཚང་མ་མཁྱེན་གི་རེད། ད་ནང་བསམ་བློ་གི་ཐོག་ནས་ལ་ད་འདི་འདྲ་གི་མི་གཞན་གི་ལག་པ་ཤོར་རེད། བསམ་བློ་ཁ་ཕྱོགས་ནས་ལས་མི་རིགས་གཞན་གི་འདི་བྱས་ལས་ཁ་ཕྱོགས་བསྒྱུར་ཡ་འདྲ་མོ་ཅིག་ཆགས་ཡིན་ན། ད་འདི་ཚང་མ་གི་མཇུག་འབྲས་ག་འདྲ་ཅིག་ཡོང་བ་དང་འདི་ག་འདྲ་གི་ག་རེ་ཟེར་བོད་མི་རིགས་འདི་གི་མ་འོངས་པ་གི་མདུན་ལམ་ཐོག་ག་འདྲ་གི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡིན་པ་དེ་ད་ང་ཚོས་ཚང་མ་གི་དགོངས་པ་ཅིག་བཞེས་ན་དེ་ཧ་གོ་གི་རེད་བསམ་གི་འདུག་བསྟན་འཛིན་བདེ་ལྡན་ལགས། ད་ད་ལོའི་ཕྱི་ཟླ་4་པ་གི་ནང་ལ་ཁམས་བྲག་མགོ་ས་ཆ་གི་ད་ལྟ་དགེ་ལྡན་ནང་བསྟན་སློབ་གྲྭ་དེ་སྒོ་བརྒྱབ་ཡོད་པ་རེད། ད་ག་ནང་བཞིན་གྱི་ཉེ་བའི་ཆར་མཚོ་སྔོན་ཞིང་ཆེན་གྱི་ནང་གི་ནང་བསྟན་སློབ་གྲྭ་གི་ནང་ལ་ད་ནང་བསྟན་སློབ་གྲྭ་དེ་རྒྱ་ནག་གི་སྤྱི་སྐད་དེ་ཁྱབ་གདལ་གཏོང་ས་ཆགས་དགོས་རེད་ལབ་ནས་ཚོགས་འདུ་ཚོགས་ཡོད་པ་དེ་འདྲའི་གི་གནས་བབ་འདུག་ལོ་རྒྱུས་རྒྱུན་རིང་པོ་མ་རེད་དེ། ཡིན་ན་ཡང་ནང་བསྟན་སློབ་གྲྭ་དེ་ཚོ་བཙུགས་ཚར་ནས་རྗེས་ནས་དེའི་ནང་ནས་ད་སློབ་གཉེར་དང་དེ་ཚོ་ཡག་པོ་བྱུང་ཡོད་རྒྱུ་གི་གནས་ཚུལ་བྱུང་གི་ཡོད་རེད་དེ། ད་ལྟ་བོད་ནང་གི་ནང་བསྟན་སློབ་གྲྭ་དེ་ཚོ་གི་གནས་སྟངས་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་དྲིལ་བསྒྲགས་བྱེད་ས་དང་དེ་ལག་བསྟར་བྱེད་ས་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། བོད་ནང་གི་ནང་བསྟན་སློབ་གྲྭ་ཁག་གི་གནས་བབ་ག་འདྲ་རེད། ང་ཐུང་ཐུང་ཅིག་ཆུ་ཚོད་མང་པོ་མི་འདུག་དཔེར་ན་ནང་བསྟན་སློབ་གྲྭ་ལྟ་བུ་ཡིན་ན་སྔོན་མ་ནི་ད་ག་རེ་ཟེར་པཎ་ཆེན་སྐུ་ཕྲེང་10་པ་གིས་པེ་ཅིན་ནས་ད་གི་ནང་བསྟན་མཐོ་རིམ་སློབ་གྲྭ་གཅིག་བཙུགས། བཙུགས་པ་དེ་ཁོ་རང་གི་དེ་དམིགས་ཡུལ་དེ་ག་རེ་ཟེར་ན་ད་བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་རེད། ད་ལྟ་ཡིན་ན་ད་གི་ནང་བསྟན་སློབ་གྲྭ་དེ་ཞིང་ཆེན་ནང་ལོགས་ནས་ཞིང་ཆེན་རེ་རེ་བོད་ཁུལ་ཞིང་ཆེན་རེ་རེ་ནང་ལོགས་ནས་ད་ནང་བསྟན་སློབ་གྲྭ་དེ་འདྲ་བཙུགས་ཡོད་གོ། ཡིན་ན་ཡང་ད་ལྟ་གི་ནང་བསྟན་སློབ་གྲྭ་དེ་གང་འདྲ་རེད་ཟེར་ན། གཙོ་བོ་ནང་བསྟན་སློབ་གྲྭ་དེ་རྒྱ་ཡིག་གི་རྒྱ་གི་སྐད་ཡིག་མར་ག་རེ་ཟེར་དགོས་རེད། ཁྱབ་གདལ་གཏོང་ཡ། ནང་བསྟན་སློབ་གྲྭ་ནང་ལོགས་ཀྱི་ད་གི་སྤྲུལ་སྐུ་དགུང་ལོ་ཆུང་ཆུང་རྐྱང་རྐྱང་ནང་བསྟན་སློབ་གྲྭ་ནང་བཅུག་དེ་གང་ག་ལ་ད་ཉི་མ་རྟག་པར་གི་སློབ་ཚན་གཙོ་བོ་དེ་ནང་བསྟན་གྱི་ཆོས་ལུགས་མ་ཡིན་པ། གཙོ་བོ་ག་རེ་རེད་ཟེར་ན་རྒྱ་ཡིག་དང་ཕུ་ཐུང་ཧྭ་རྒྱ་སྐད་སྦྱང་འཇུག་ཡ། ད་དེ་སྔ་ཡིན་ན་ང་ཚོ་དགོན་སྡེ་ནང་འདྲ་འགྲོ་གི་འདུག་ག་རེ་ཟེར་ན་བླ་མ་སྤྲུལ་སྐུ་ཆུང་ཆུང་རེད་ཟེར་ལས་བཤད་གི་འདུག་ནང་བསྟན་སློབ་གྲྭ་གི་དེ་གང་ག་གི་རྒྱ་སྐད་ཀྱི་ཐོག་ནས་ཕུ་ཐུང་ཧྭ་བཤད་ན་ཧ་ལམ་ཆུ་རྒྱུག་རྒྱུག་རེད། དེ་ཡིན་དུས་ཙམ་པ། ད་བོད་ཀྱི་ནང་བསྟན་སློབ་གྲྭ་ཟེར་ན་འདྲ། བོད་ཀྱི་དགོན་པ་ཟེར་ན་འདྲ། འདི་ཚང་མ་ཞིག་ད་ལྟ་གནས་ཚུལ་ག་འདྲ་ཞིག་ཆགས་འདུག་ཟེར་ན། བོད་ཀྱི་དགོན་པ་དང་ནང་བསྟན་སློབ་གྲྭ་ད་ཚང་མ་ཞིག་ཡུལ་སྐོར་སྤྲོ་འཆམ་གྱི་གནས་གཅིག་དང་། ད་ཚོང་དོན་གྱི་ཚོང་རྒྱག་ས་གི་གནས་འདྲ་མོ་གཅིག་དང་། ད་དེ་ནས་ག་རེ་ཟེར་དགོས་རེད། རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤེལ་ས་གི་གནས་ལྟ་བུ་དང་། རྒྱ་ཡིག་རྒྱ་སྐད་སྦྱང་ས་གི་གནས་ལྟ་བུ། དེ་འདྲ་གི་རྡོག་རྡོག་བྱས་ལས་སོང་ན་འགྲེམས་སྟོན་ཁང་འདྲ་མོ་གཅིག་ཨ་ལས། ནང་བསྟན་སློབ་གླིང་གི་སློབ་མ་དེ་རུ་ཚང་མ་མར་ཁེ་སི་ཅུས་ལས་ཡོང་དུས་ཙམ་པ་ཆོས་ལུགས་པ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་རུ་ཚང་མ་ཞིག་ཆབ་སྲིད་པ་དང་དེ་ནས་ད་རྒྱ་སྐད་ཡིག་ཐོག་མར་ད་ག་རེ་ཁེ་སི་ཅུས་ལས་ཡོང་རྒྱུ་མིན་ན། འོ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད་ཟེར་གི་འདུག། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་ཇུས་འདི་ཤུགས་ཆེ་རུ་ཆེ་རུ་གཏོང་གི་ཡོད་རེད། ཐ་ན་ད་ལྟ་སྐད་ཡིག་ལ་སོགས་པ་དགོན་པ་ཁག་གི་ནང་ཡིན་ན་འདྲ། ནང་བསྟན་སློབ་གྲྭ་དེ་ཚོའི་ནང་ན་ཐ་ན་སྐད་ཡིག་ལ་སོགས་པ་དེ་ད་ལྟ་འདི་རྒྱ་ནག་གི་སྤྱི་སྐད་དེ་སྤྱོད་དགོས་ཡ་གི་དྲིལ་བསྒྲགས་སྤེལ་བཞིན་པ་དེ་ནང་བཞིན་གྱི་དེ་དགོན་པ་ཁག་གི་ནང་ལ་རྒྱལ་གཅེས་ཆོས་གཅེས་ཟེར་ཡ་དེ་ཚོ་སྤེལ་ཡོང་དུས་སྐབས་ལ་བོད་ཡིག་ཡིན་པ་གང་ཞིག་ལ་ང་ཚོས་གོ་མ་ཐུབ་ཡ་གི་དེ་འདྲའི་གི་ཅིག་བསྒྱུར་སྟངས་དང་། ཨ་ནི་ཅིག་ད་ལྟ་ཁོ་ཚོ་གི་རྒྱ་ནག་གཞུང་གི་སྤྱི་སྐད་གཏན་འབེབས་ཟེར་ཡ་དེ་འདྲའི་གི་ནང་ལ་གོ་ཡོང་དུས་སྐབས་ལ་བོད་ཡིག་ཡིན་པ་གང་ཞིག་ལ་ང་ཚོས་མ་གོ་ཡ་དེ་འདྲའི་མང་པོ་འདུག། དེ་ནང་བཞིན་གྱི་ད་ལྟ་སྤྲུལ་སྐུའི་ལམ་ལུགས་ལ་སོགས་པའི་དབང་ཆ་དེ་ཚོ་ཚང་མ་རྒྱ་མི་ལ་ཡོད་ལབ་ནས་འདི་འདྲའི་བཤད་ཡོང་དུས་སྐབས་ལ། བོད་བརྒྱུད་ནང་བསྟན་གྱི་དེ་སྦྱོང་ཡ་གི་ལག་ཆ་དང་ཨ་ནི་ནང་སྙིང་ཚང་མ་ལ་རྒྱ་ནག་ཅན་དུ་བསྒྱུར་བའི་སྐབས་ལ་བོད་ཀྱི་སྣོད་བཅུད་ལ་ད་ཤུགས་རྐྱེན་ག་འདྲས་ཐེབས་ཀྱི་རེད། འདི་གི་ང་ཚོ་ཉེན་ཁ་ག་འདྲས་སླེབས་ཡོད་རེད། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཟེར་འདི་འདི་གཙོ་བོ་འདི་གུང་ཁྲན་ཏང་གི་བོད་བརྒྱུད་ནང་བསྟན་གྱི་གོ་གནས་བཙན་འཕྲོག་བྱེད་དགོས་ཡོད་རེད། དེ་ནས་ནང་བསྟན་ཆོས་ལུགས་ཀྱི་ལྷ་གནས་དཀོན་མཆོག་གསུམ་དཀོན་མཆོག་གི་ཚད་དེ་ད་ག་རེ་ཟེར་བ་རེད། རྒྱ་ནག་གུང་ཁྲན་ཏང་ཁོ་རང་གི་བྱེད་གི་ཡིན་ཟེར། དེ་ནས་བོད་རིགས་མི་མང་གཅིག་གི་ད་ཅིག་ག་རེ་ཟེར་བ་རེད། ང་ཚོ་སྟོན་པ་ཤཱཀྱ་ཐུབ་པ་དང་གོང་ས་རྒྱལ་བ་རིན་པོ་ཆེ་དང་ཁོ་ཚོ་ལ་སྐྱབས་སུ་འགྲོ་བ་དེ་སྐྱེ་གནས་དེ་གུང་ཁྲན་ཏང་ཁོ་རང་བཟོ་གི་ཡིན་ཟེར། ད་དེ་འདྲ་ཅིག་གི་བཤད་ལས་ག་རེ་ཟེར་བ་དམིགས་ཡུལ་དེ་འདྲ་ཅིག་རེད། དེ་འདྲ་ལས་སླ་བོ་ཅིག་ཡོད་རེད་པས་ཟེར་ན་ལས་སླ་བོ་ཡོད་མ་རེད། བོད་བརྒྱུད་ནང་བསྟན་ལ་ང་ཚོ་བོད་ཀྱི་ནང་ལོགས་ལ་ལོ་1300་ལྷག་གི་ལོ་རྒྱུས་ཡོད་རེད། རྒྱ་ནག་གུང་ཁྲན་ཏང་ལ་ལོ་100་ཙམ་མ་གཏོགས་ཡོད་མ་རེད། བོད་བརྒྱུད་ནང་བསྟན་ལ་རྗེས་འབྲང་བ་ཉུང་མཐའ་ཡང་དུང་ཕྱུར་3་ཡོད་གོ། ད་ལྟ་རྒྱ་ནག་ལྟ་བུ་ན་སྨད་ཕྱོགས་ཚོ་མི་བྱེ་བ་9་ཙམ་ཞིག་མ་གཏོགས་མེད་གི། དེ་ཡིན་དུས་ཙམ་པ་ད་དུང་དེ་ལས་གལ་ཆེ་གཅིག་ག་རེ་ཟེར་ན། བོད་བརྒྱུད་ནང་བསྟན་ལ་དད་མོས་བྱེད་མཁན་དེ་ནང་བསམ་བློ་གི་སྟོབས་ཤུགས་ཀྱི་ཐོག་ནས་ལས་ཁོ་རང་དད་མོས་བྱེད་དགོས་རེད། གུང་ཁྲན་ཏང་གི་རྗེས་སུ་འབྲངས་ནས་དང་གུང་ཁྲན་ཏང་གི་སྨད་ཕྱོགས་ཚོགས་མི་དེ་ཚོ་ཕྱི་དངོས་པོ་ཁེ་ཕན་ལ་བརྟེན་ནས་ཁོ་ཚོ་གུང་ཁྲན་ཏང་ལ་དད་མོས་བྱེད་དགོས་ཡོད་དུས་ཙམ་པ་འདི་གཉིས་ཀྱི་དད་མོས་ཤུགས་བཤད་ལས་སོང་ན་འདྲ་གི་མ་རེད་བསམ་གྱི་འདུག། དེ་ཡིན་ཙམ་པ་ད་ང་ཚོས་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་འདི་ཀྲུང་གོ་ཅན་ལ་བསྒྱུར་བ་དེ་ཧ་ཅང་གི་ཉེན་ཁ་ཅན་ཅིག་དང་ཧ་ཅང་གི་ཐལ་སྐྱོ་ཅིག་ད་རེད། ཡིན་ན་ཡང་འདི་ལས་སླ་བོ་ཞིག་བསྒྱུར་མི་ཐུབ་ཟེར། ང་ཚོ་བོད་བརྒྱུད་ནང་བསྟན་དེ་བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། ཤ་དང་རུས་པའི་ནང་ཐིམ་ཚར་བའི་རིག་གཞུང་ཞིག་ཡིན་དུས་ཙམ་པ་འདི་ལས་སླ་བོ་ཞིག་རྩ་མེད་དང་ལས་སླ་བོ་ཞིག་ཀྲུང་གོ་ཅན་ལ་བསྒྱུར་ཐུབ་ཀྱི་མ་རེད་བསམ་གྱི་འདུག། ལགས་སོ་ལགས་སོ། བསྟན་འཛིན་བདེ་ལྡན་ལགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཅན་དུ་བསྒྱུར་བཞིན་པའི་སྲིད་བྱུས་ཀྱི་ད་གོ་རིམ་དང་ཨ་ནི་གཏིང་ཟབ་ས་ནས་བགྲོ་གླེང་ཞུ་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།